སོང་ན། བློ་ལེགས་ཤོས་ཀྱིས་བདག་པོ་ནི་ངོ་བོ་ཐ་དད་དུ་མི་འདུག་པ། ཡིན་པ་ཐག་ཡིན་སོང་ན་ཟེར་གི། ཁྱེད་རང་གི་ཅི་ཁོ་ཐག་ཡིན་སོང་ན་ཟེར་གི། ད་ཡིན་སོང་ན་གི་ཡིན་ད། ཁོང་གཉིས་ག་ཚོད་ཡོད་ད་བཞག་ན་ཆོག་ཡ། བདག་པོ་ངོ་བོ་ཐ་དད་དུ་རྟོགས་པའི་འཛིན་པ་དེ་བློ་ལེགས་ཤོས་ལ་མེད་ཟེར་བ། ཡ། བདག་དང་ཕུང་པོ་གཉིས་པོ་དེ་དབང་ཞུ་བ་པོ་དང་གཞལ་བྱ་ལྟར་འཛིན་པ་ཡོད་ཀྱང་དབང་ཞུ་བ་པོ་དང་གཞལ་བྱ་འཛིན་པ་དེ་མེད་ཟེར་བ། ཟེར་བ། དེ་ཡིན་སོང་ན། ཡ། བློ་ལེགས་ཤོས་ཀྱིས། བློ་ལེགས་ཤོས་ཀྱིས། ཡ། བློ་ལེགས་ཤོས་ཀྱིས་བདག་དེ་ཕུང་པོ་གི་དབང་ཞུ་བ་པོར་མི་འཛིན་པར་ཐལ། བློ་ལེགས་ཤོས་ཀྱིས་ཆོས་ཅན། བདག་དེ་ཕུང་པོ་ལ་ལྟོས་པའི་དབང་ཞུ་བ་པོར་མི་འཛིན་པར་ཐལ། བཞུགས་བཞུགས་བཞུགས། མ་བཞུགས་མ་བཞུགས་མ་བཞུགས། ཆོས་ཅན། བདག་དེ་ཉིད། བཞུགས་བཞུགས་བཞུགས། ཕུང་པོ་དེ་དབང་བར་མི་འཛིན་པར་ཐལ། བཞུགས་བཞུགས་བཞུགས་བཞུགས། ངའི་ཡིན་ནོ་སྙམ་དུ་རང་ཉིད་ལ་དབང་བར་མི་འཛིན་པར་ཐལ། མི་འཛིན། མི་འཛིན་ད། མི་འཛིན་སོང་ན། ཡ། མི་འཛིན་སོང་ན། ཨོ་ཡ། ཡིན་སོང་ན། ཡ། ཡིན་སོང་ན་རེ་བ་དེ། ཡ། ལུས་དེ་དང་རང་ཉིད་གཅིག་པོ་དེ། ཡ། སོ་སོ་ནས་ཡོད་པ་མི་འཛིན་པར་ཐལ། འཛིན་པར་ཐལ། ལུས་པོ་དེ་ཉིད་སྐྱེས་ན་ཡང་རང་ཉིད་སྐྱེ་མི་དགོས་པར་འཛིན་ཞིང་། ཡ། ལུས་པོ་དེ་སྐྱེས་སོང་ན་རང་ཉིད་སྐྱེ་དགོས་ཀྱི་འདུག་སྙམ་པའི་སྣང་བ་ཡོད་པར་ཐལ། ཡོད་མ་རེད་བ། ཕྱོགས་གཞན་དོན་དུ་གཉེར་ཕྱིར་དང་། མེད་མེད་ཕྱོགས་གཞན་དོན་དུ་གཉེར་ཕྱིར་དང་རེད་བ། རང་གི་ལུས་དང་ལྷ། ལྷན་སྐྱེས་ཀྱི་གང་ཟག་དེ་གི་ཡོད་ཆོག་རེད། ཡོད་རེད་བ། གང་ཟག་དེ་གི་ལྷན་སྐྱེས་ཡིན་ན་རང་ཟག་ལྷན་སྐྱེས་དེ། ད་ལྟ་ལྷན་སྐྱེས་མ་རེད། ལྷན་སྐྱེས་ཀྱི་ཡོད་རེད་བ། དེ་ནི་ལྷན་སྐྱེས་དེ། དེ་ནི་ལྷན་སྐྱེས་ཡོད་ཆོག་ད། དོན་དམ་མ་རེད་ད། དེ་ནི་ལྷན་སྐྱེས་དེ་ཡོད། ང་ཚོ་དཔེར་ན་ཕུང་པོ་དང་ནི་ཁ་ཁ་རེད། ཁ་ཁ་གི་ཕུང་པོ་དེ་ལ་རྗེས་བཞག་ན་རྗེས་ཁོག་པ་དེ་ལ་བློ་ཅིག་ཡོང་འདུག་ཨོ་ཡ་ཡ། ཡོང་གི་འདུག་ཡ། ཡིན་སོང་ན། ལྷན་སྐྱེས་དེ་ལ་ཡིད་ཆེས་མ་འཇུག་པ་མ་རེད། རང་ཉིད་ཀྱི་ལུས་དང་རང་ཉིད་གཉིས་པོ་དེ་ཟེར་བ། རང་ཉིད་ཀྱི་ལུས་དེ་གཞན་དང་བརྗེས་ན་ཡང་རང་ཉིད་སྐྱེ་དགོས་ཀྱི་མི་འདུག་སྙམ་པའི་བློ་ཡ། བློ་དོན་མཐུན་གྱི་བློ་ལྷན་སྐྱེས་ཅིག་ཡོད་ཐལ། དེ་ཡོད་རེད་བ། ཡོད་སོང་ན་བློ་ལྷན་སྐྱེས་ཀྱིས་བདག་པོ་ངོ་བོ་ཐ་དད་དུ་འཛིན་པར་ཐལ། འཛིན་པར་ཐལ། རང་ཉིད་ཀྱི་ལུས་དང་རང་ཉིད་གཉིས་པོ་དེ་ངོ་བོ་ཐ་དད་དུ་འཛིན་ཞིང་། འཛིན་པར་ཐལ། རང་ཉིད་ཀྱི་ལུས་དེ་སྐྱེས་ན་ཡང་རང་ཉིད་སྐྱེ་མི་དགོས་པ་འཛིན་ཞིང་། ད་དེ་ལས་ལྷག་ཏུ་ངོ་བོ་ཐ་དད་དུ་འཛིན་ཞིང་། མ་རེད་མ་རེད། ད་ཡ་ཡིན་སོང་ན་ཟེར་བ། ཡ་ཡིན་སོང་ན་རང་གི་ལུས་དེ་ནས་གཞན་ལ་སྤྲད་པ་ཡིན་ན་ཡང་རང་ཉིད་གཞན་ལ་སྤྲད་མི་དགོས་པའི་སྣང་བ། རང་གི་ལུས་དེ་གཞན་ལ་སྦྱིན་པ་གཏོང་བ་ན་རང་ཉིད་གཞན་ལ་སྤྲད་མི་དགོས་པའི་སྣང་བ་ཡོད་ཤག་ཡོད་དུས་ཙམ་པ་རང་ཉིད་དེ་ལུས་དེ་གི་བདག་པོ་དང་ལུས་དེ་རང་ཉིད་ཀྱི་ཡ་ཅ་ལག་ལྟར་འཛིན་པ་ཡོད་ཤག་ཡིན་པར་ཐལ། དེ་མ་ཡིན་ན་རང་ཉིད་ཀྱི་ལག་པ་དེ་རེད་བ། གཞན་ལ་སྤྲད་པ་ན། ཡ་མ་ཡིན་ན་རང་ཉིད་ཀྱི་ལག་པ་དེ་གཞན་ལ་སྟེར་བ་ན་རང་ཉིད་སྟེར་མི་དགོས་དབུ་མ་ཐལ་འགྱུར་བའི་ལུགས་བཞི་བརྒྱ་ཡིན་ད། དབུ་མ་ཐལ་འགྱུར་བའི་ལུགས་བཞི་བརྒྱ། ཡ། གཞི་གྲུབ་ན་ཡ། དོན་དཔྱོད་རིགས་པའི་དགག་བྱ་ཡིན་པས་ཁྱབ་ཆེ་བ་ཡིན་ཕྱིར། རེད་བ། ཁྱབ་སོང་དུས། ཡ་གཞི་དེ་དང་དེ། དོན་དཔྱོད་རིགས་པ་དེའི་ཁེགས་ཚུལ་དེ། རང་ཉིད་ཡ་ཞེས་པ་བོད་སྔ་རབས་པའི་ལུགས་རེད་བ་ལ། གཞི་དེ་དང་དེ། དོན་དཔྱོད་རིགས་པ་དེའི་ཁེགས་ཚུལ་དེ་གཞི་དེ་དང་དེ། ཡ་དེ་དང་དེའི་ངོ་བོ་མ་གྲུབ་པ་རྟོགས་ཚུལ་དེ་ཡིན་ཕྱིར། རེད་བ། ཡ་དེ་ཡིན་དུས། ཡ་ཡ་ཡ་དེ་ཡིན་ན་ད་རེད་བ་ལ། ཡ། དོན་དཔྱོད་རིགས་པ་དེ། གཞི་དེ་ཁེགས་སོང་བ་ན། གཞི་དེ། གཞི་དེའི་ངོ་བོ་མ་གྲུབ་པ་རྟོགས་དགོས་ཤག་དོན་དཔྱོད་རིགས་པ་དེའི་རྩ་བའི་ཆ་ན་དེ་ཁེགས་དགོས་རེད། ཁོ་རེད་བ། འོ་དུས་སུ་ད་ངས་ཐད་ཀར་གཏོང་རྒྱུ། ཀར་ཀོ་ར་མི་བཟོ་ཨ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་སྟོབས་ཟུར་ཉིད་དུ་གྱུར་པའི་ཆོས་ཉིད་དེ་ཆོས་ཅན་ཟེར། ཨོ་ཡ། མཉམ་གཞག་ཡེ་ཤེས་སྟོབས་ཟུར་གྱུར་པའི་ཆོས་ཉིད་ཆོས་ཅན། ཡ། ཁྱོད་དོན་དཔྱོད་རིགས་པས་དཔྱད་པ་བྱས་པའི་ཚེ་ན་གཞི་དེ་དང་དེ་ལ་དཔྱད་པའི་ཚེ་ན། ཡ། ཁྱོད་ཆོས་ཉིད་རང་གི་ངོ་བོར་གྲུབ་པ་ཡིན་པ། ཁེགས་པར་ཐལ། ཁེགས་པ། འདུག་སོང་ན་དེ་འདྲ་བའི་དོན་དཔྱོད་ཚད་མ་དེ་ཆོས་ཉིད་དེ་ཆོས་ཅན། ཁྱོད་དོན་བྱུང་རིག་པས། དོན་བྱུང་རིག་པས་མ་ཁེགས་པར་ཐལ། ཁྱོད་དོན་བྱུང་ཚད་མས་རྙེད་དོན་ཞིབ་ཤར། ཨ་ལ། ཁྱོད་དོན་བྱུང་ཚད་མས་རྙེད་དོན་ཡིན་པས་ཁྱེད་རང་ཨ་ཡ་སྐད་ཆ། ཁོ་ར་ར་ར་ཁོ་ཙམ་ཟེར། ཁྱོད་དོན་བྱུང་ཚད་མ་གཅིག་གི་གྲུབ་པ་ཡིན། ཡ། ཁྱོད་དོན་བྱུང་ཚད་མ་གཅིག་གི་གསལ་བ་ཡིན། ཞིབ་མ་ཧ། ཅི་ཕྱིར། ཡིན་མ་ཐལ། གྲུབ་ཀྱི་མ་རེད། དོན་བྱུང་ཚད་མས་གྲུབ་ཀྱི་མ་རེད། དོན་བྱུང་ཚད་མས་གྲུབ་ཀྱི་མ་རེད་བ། གྲུབ་ཀྱི་མ་རེད། འོ་ཁྱོད་དོན་བྱུང་ཚད་མས་ད་གྲུབ་མ་གྲུབ་བྱས་ན། ཁྱོད་དོན་བྱུང་ཚད་མ་གཅིག་གི་རྟོགས་པ་ཡིན། ཡ། ཁྱོད་དོན་བྱུང་ཚད་མ་གཅིག་གི་མ་གྲུབ་པ་རྟོགས་པ་ཞིབ་ཕྱིར། གསལ་བ་ཡིན་པ། གསལ་བ་ཡིན། མ་གྲུབ་པ་རྟོགས་པ་རེད། མ་གྲུབ་པ། རྟོགས་པ་རེད་ཀྱང་མ་གྲུབ་པ་རྟོགས་པ་རེད། ཁྱོད་དོན་བྱུང་ཚད་མ་གཅིག་གི། ཡ་སི། རྟོགས་ཡང་རྟོགས་ལ། ཁྱོད་དོན་བྱུང་ཚད་མ་གཅིག་གི་གསལ་ཡང་། གསལ་བ་ཐལ། དེ་ལྟར་ཤེས་ཀྱི་ནུས་པའི་ཉེ་བར་ཐལ་དེ་རེད། གསལ་བ་ཐལ། གསལ་བྱ་དང་། ཨ་ལ། ཁྱོད་དོན་བྱུང་ཚད་མ་གཅིག་གི་རྟོགས་ཡང་རྟོགས་ལ། གསལ་བ་ཡང་། ཁྱོད་དོན་བྱུང་ཚད་མ་གཅིག་གི་གསལ་སོང་བ། ཞིབ་མ་ཧ། ཁྱོད་དོན་བྱུང་ཚད་མས་རྟོགས་ཀྱང་རྟོགས་ལ། ཁོ་དོན་བྱུང་ཚད་མ་གཅིག་གི་རྟོགས་བྱ་དང་གསལ་བྱ་གཉིས་ཀ། ཞིབ་མ་ཧ། ཁ་སང་སི། གཞི་གཅིག་ལ། ཡ། དོན་བྱུང་ཚད་མ་གཅིག་གི་གྲུབ་ས་གཉིས་ཀ་ཡིན་པ། ཡོད། གྲུབ་ས་གཉིས་ཀ། རྟོགས་ས་གཉིས་ཀ་ཡིན་པ་ཡོད། རྟོགས་ས་ཡོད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 ། གྲུབ་ས་གཉིས་ཀ་ཡིན་པ། གྲུབ་ས་གཉིས་ཀ་མེད། ཚད་མས་གསལ་བྱ་གྲུབ་ས་གཉིས་ཀ་ཡོད་རེད། ཡ། ཚད་མས་གསལ་བ་དེ། ཆོས་ཉིད་དེ་ཟེར་བ། གོ་རྒྱུ་འདུག་བ་ལ། ཆོས་ཉིད་བར་ཆད། དོགས་པ་ཆེན་པོ་ཡོད་མ་རེད་ཨ། ཡ་ཟེར། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་སྟོབས་ཉིད་དུ་གྱུར་པའི་ཆོས་ཉིད་དེ་ཆོས་ཅན། ཡ། ཁྱོད་ཆོས་ཉིད་མ་ཡིན་པ་རྟོགས་རྒྱུ་ཡོད་ཐལ། བར་ཆད་མེད་ལམ་གོང་། ཆོས་ཉིད་མ་ཡིན་པ་རྟོགས་རྒྱུ་ཡོད་པར་ཐལ། ཁྱོད་ཆོས་ཉིད་མ་ཡིན་པ་རྟོགས་རྒྱུ་ཡོད་པར་ཐལ་ཟེར་ན། རྟོགས་ཕྱིར། ཆོས་ཉིད་མ་ཡིན་པ་རྟོགས་པའི་ཚད་མ་ཡོད་ཕྱིར། ཁྱོད་དོན་བྱུང་ཚད་མ། ཆོས་ཉིད་མ་ཡིན་པ་རྟོགས་པའི་ཚད་མ་ཡོད་ཕྱིར། ཆོས་ཉིད་མ་ཡིན་པ་རྟོགས་པའི་ཚད་མ་ཡོད་པའི་རྟགས་མ་གྱུར། ཆོས་ཉིད་ཡིན་པ་ཁེགས་རྒྱུ་ཡོད་ཕྱིར་ད་དེ། ཁེགས་རྒྱུ་ཡོད་ཁྱབ་པ་མ་གྱུར། ཁྱོད་ཁེགས་ཚད་དེ། ཁྱོད་ཁེགས་ཚད་དེ་རང་ཉིད་རང་གི་ངོ་བོ་ཡིན་པ་ཁེགས་ཚད་དེ་མ་ཡིན་པར་ཐལ། མེད་པ་ཁེགས་ཚད་རེད། མེད་པ་ཁེགས་ཚད། ཡིན་པ་ཁེགས་ཚད་རེད། ཡིན་པ་ཁེགས་ཚད། འོན་ཀྱང་མ་ཡིན་པ་གྲུབ་དགོས་ཀྱི་མ་རེད་ལ། ཨོ་ཡ། ཁྱོད་ཆོས་ཉིད་ཡིན་པ། མ་ཡིན་པ་གྲུབ་དགོས་ཀྱི་མ་རེད། ད་ག་རྣམ་པར་རྩ་བ་ཡིན་དགོས་ཀྱི་མ་རེད། ད་ལྟ་གཉིས་ཀྱི་དོན་དག་མ་རེད། ད་ལྟ་གཉིས་ཀྱི་དོན་དག་མ་རེད། དེ་འདྲ་བའི་དོན་བྱུང་ཚད་མས་རྙེད་དོན་ཉིད་དུ་གྱུར་པའི། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཉིད་དུ་གྱུར་པའི་སྟོབས་ཉིད་དུ་གྱུར་པའི་ཆོས་ཉིད་དེ་ཆོས་ཅན། ཡ་སི། ཁྱོད་ངོ་བོ་རང་སྟོང་ཞིབ་ཕྱིར། ཡིན་དང་ཡིན། ཁྱོད་རང་སྟོང་ཡིན་ན། རང་ཉིད་ངོ་རང་ངོ་བོ་གྲུབ་པ་ཡིན་པ་ཁེགས་རྒྱུ་དང་ཞིབ་ཕྱིར། ལས་ཁེགས་ཁེགས་ཁེགས། ས། འོ་སོ་ན་རང་ཉིད་རང་ངོ་བོ་མ་གྲུབ་ཐལ། ཨ་ཡ། རང་ཉིད་རང་ངོ་བོ་མ་གྲུབ་པར་ཐལ། རང་ཉིད་རང་ངོ་བོ་མ་གྲུབ་པར་ཐལ། གང་ངོ་ཟེར། རང་ཉིད་རང་ངོ་བོ་མ་གྲུབ་ཐལ། རང་ཉིད་ལ་དཔྱད་པ་བྱས་པའི་རིགས་པ་དེའི་ངོ་ལ། ཁོ་དང་མཁན་པོ་དེ་ཡ། ང་རང་ཚོ་གོ་བ་སྟོན་དེ་རེད། ཡ་ཡ་ཡེ་ཤེས། ཉམས་ཆུང་རིག་པ་དེའི་ངོ་ལ། ཁོ་རང་ངོ་བོ་ཡིན་པ་ཡང་ཁོ་རང་མ་རེད་ལ། ཁོ་རང་ངོ་བོ་མ་ཡིན་པ་ཡང་ཡིན། འོན་ཀྱང་དོན་བྱུང་རིག་པ་དེའི་ངོ་ལ། དོན་བྱུང་རིག་པ་དེའི་ངོ་ལ། ངོ་བོ་ཡིན་པ་གྲུབ་པ་དང་ཡོད་པ་འཇོག་པ་དང་ཁོ་རང་ངོ་བོ་གྲུབ་པ་དང་ཐ་སྙད་ཚད་མ་ཏག་ཏག་ལ་འཇོག་དགོས་ལེ། ཁྱོད་དོན་བྱུང་རིག་པ། ཡ་སི་ད་ཅིག་ད་སི་དམ་བཅའ་དེ་དམ་བཅའ་དེ་ན་འགྲོ་དམ་བཅའ་དོ་དོ་དེ་ཡོང་དེ་སོ། ཁྱོད་གཞི་དེ། གཞི་དེ་སི། ཁེགས་ཚད་དེ། གཞི་དེ་རང་ཉིད་ངོ་བོ། རང་ཉིད་རང་ཉིད་ངོ་བོ་གྲུབ་པ་ཡིན་པ་ཁེགས་ཚད་དེ་ཡིན་ཕྱིར། ད་ག་རེད་ད་ག་རེད་ད་ག་རེད། ཁེགས་དགོས་འདུག་ཨ། གང་སོང་ན་དེ་འདྲ་བའི། ཐེག་ཆེན་མཐོང་ལམ་བར་ཆད་མེད་སྟོབས་ཉིད་མེད་ལམ་གྱི་སྟོབས་ཉིད་དུ་གྱུར་པའི་ཆོས་ཉིད་དེ་ཆོས་ཅན། རང་ཉིད་རང་གི་ངོ་བོ་གྲུབ་པ་ཡིན་པ་ཁེགས་རྒྱུ། རང་ཉིད་རང་གི་ངོ་བོ་ཡིན་པ་ཁེགས་རྒྱུ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་སྟོབས་ཉིད་ཆོས་ཅན། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་སྟོབས་ཉིད་ཆོས་ཉིད་མ་ཡིན་པར་ཐལ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་སྟོབས་ཉིད་དུ་གྱུར་པའི་ཆོས་ཉིད་ཆོས་ཅན། ཡ་སི། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་སྟོབས་ཉིད་དུ་གྱུར་པའི་ཆོས་ཉིད་མ་ཡིན་པར་ཐལ། ཆོས་ཉིད་མ་ཡིན་པར་ཐལ། དེ་རིགས་པ་གང་ངོ་། དེ་ཁོ་རང་ལ་དཔྱོད་པ་བྱེད་པའི་རིགས་པ་དེ། ཁོ་རང་རིགས་པ་དཔྱོད་པ་གི་དོན་གྱི་རིགས་པ་དེ། བར་ཆད་མེད་ལམ་ཟེར་མེད། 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 བར་ཆད་མེད་ལམ་སྟོབས་ཉིད་དུ་ཆོས་ཉིད་ཁོ་རང་གྲུབ་འདུག་མ་འདུག་ལྟ་རྒྱུའི་རིགས་པ་ཅིག་འདུག་བ། ཁོ་རང་གྲུབ་འདུག་འདུག་མ་འདུག་རིགས་པ་གི་སྟེང་ན་ཁོ་རང་ངོ་བོ་གྲུབ་ཀྱི་མ་རེད། ཁྱོད་དོན་བྱུང་རིགས་པའི་སྟེང་ན་ཁྱོད་ལ། ཁྱོད་དོན་བྱུང་རིགས་པའི་སྟེང་ན། ཁྱོད་ལ་རང་གི་ངོ་བོ་གྲུབ་པ་ཡིན་པར་ཐལ། ཁྱོད་དོན་བྱུང་ཚད་མས་རྙེད་དོན་ཞིབ་ཕྱིར། འགལ་ཁྱབ། ཧོར་སོ། དོན་བྱུང་ཚད་མས་རྙེད་དོན་ཡིན་ན། ཡ་སི། དོན་བྱུང་ཚད་མས། དངོས་ཀུན་ཡང་དག་རྫུན་པར་ལྟུང་བ་ཡིས། དངོས་ཉིད་ངོ་བོ་ཉིད་དུ་འཛིན་པར་འགྱུར་ཞེས་པའི་སྐབས་ནས་བསྟན་པའི། ཡ། དོན་བྱུང་ཚད་མས་རྙེད་དོན་དེ། ཡིན་མི་དགོས་ཐལ། ཨ་ལ། དོན་བྱུང་ཚད་མས་རྙེད་དོན་ཡང་དག་མཐོང་ཡོད་གང་དེ་འོ་དོན་བྱུང་ཚད་མས་རྙེད་དོན་ཡིན་མི་དགོས་པར་ཐལ། དེ་འདྲ་བའི་དོན་བྱུང་ཚད་མས་རྙེད་དོན་དེ་ཡིན་མི་དགོས་ཐལ། མཐོང་བ་ཐ་སྙད་པའི་ནི། མཐོང་བ་ཐ་སྙད། མཐོང་བ་དོན་དམ་པའི་བློ་ཡིས་རྙེད་པའི་རྙེད་དོན་ཡིན་མི་དགོས་ཐལ། ས། དོ་སོང་ན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། རྙེད་དོན་ཡིན་དང་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་སྟོབས་ཀྱིས་རྙེད་པའི་ཆོས་ཉིད་ཆོས་ཅན། ཡ་སི། དོན་བྱུང་ཚད་མས་རྙེད་དོན། དོན་བྱུང་ཚད་མས་རྙེད་དོན་ཡིན་པར་ཐལ། བླ་མ་ཆེན་མོ་ཆོས་ཅན། དགེ་བསྐོས་ལ་ཆོས་ཅན། དགེ་བསྐོས་ལ་ཆོས་ཅན། ཡོན་ཏན་གཞིར་གྱུར་མ་ཡིན་པར་ཐལ། དགེ་བསྐོས་ལ་ཆོས་ཅན། རྡོ་རྗེ་འཇིགས་བྱེད་ཡིན་པར་ཐལ། རྡོ་རྗེ་འཇིགས་བྱེད། ན་དགེ་བསྐོས་ལ་ཆོས་ཅན། བླ་མ་མཆོད་པ་རྩོམ་པ་པོ་ཡིན་པར་ཐལ། བླ་མ་མཆོད་པ་ཡིན་པའི་ཕྱིར། བཀའ་བསྟན་འགྱུར་ཡིན་པར་ཐལ། ཨོ། བཀའ་བསྟན་འགྱུར་མ་ཡིན་ཏེ། བཀའ་བསྟན་འགྱུར་མ་ཡིན་གང་ཟག་ཡིན་ཕྱིར། བླ་མ་མཆོད་པ་ཆོས་ཅན། ཡོན་ཏན་གཞིར་གྱུར་མ་ཡིན་པར་ཐལ། བླ་མ་མཆོད་པ་ཆོས་ཅན། ཡོན་ཏན་གཞིར་གྱུར་མ་ཡིན་པར་ཐལ། བླ་མ་མཆོད་པ་ཆོས་ཅན། རྗེ་རིན་པོ་ཆེ་གིས་བརྩམས་པར་ཐལ། བླ་མ་མཆོད་པ་ཆོས་ཅན། རྗེ་རིན་པོ་ཆེ་གིས་བརྩམས་པར་ཐལ། བཀའ་བསྟན་འགྱུར་ཆོས་ཅན། རྗེ་རིན་པོ་ཆེ་གིས་བརྩམས་པར་ཐལ། བཀའ་བསྟན་འགྱུར་ཆོས་ཅན། རྗེ་རིན་པོ་ཆེ་གིས་བརྩམས་པར་ཐལ།